རྒྱ་གར་ཅིག་ལ་གྲོང་གསེབ་ཅིག་ཡོད་ས་རེད་བ། གྲོང་གསེབ་འདི་ནང་ལོགས་ལ་ཨ་ཕ་དོན་གྲུབ་ལབ་ཡ་ཅིག་དང་ཨ་ནི་ཨ་ཕ་དེ་ལ་བུ་ཅིག་ཡོད་ས་རེད། བུ་ཆུང་ཆུང་ཅིག་འདུག་བ། འདི་བུ་རེད། བུ་གི་མིང་ལ་ག་རེ་རེད། སྟོབས་ལྡན་ལབ་ཡ་རེད། ད་ཨ་ཕ་དོན་གྲུབ་དང་བུ་སྟོབས་ལྡན་གཉིས་ག་པར་འགྲོ་ཡ་རེད། ཁྲོམ་ལ་འགྲོ་ཡ་རེད། ད་ཁྲོམ་ལ་འགྲོ་བའི་སྐབས་སུ་ཁོ་རང་གཉིས་ལ་ག་རེ་ཡོད་རེད་ཟེར་ན་བོང་བུ་ཅིག་ཡོད་ས་རེད་བ། བོང་བུའི་ཌོང་ཀི། བོང་བུ་ཅིག་ཡོད་ས་རེད། བོང་བུ་དེ་སྟོབས་ཆེན་པོ་ཞེ་པོ་ཡོད་ཙང་ད་ཁྲོམ་ལ་འགྲོ་ན་ད་བོང་བུ་སྒང་ལ་ཞོན་ནས་འགྲོ་དགོས་བསམ་ཡིན་ས་རེད་བ། ད་ཉི་མ་གཅིག་ཁོ་གཉིས་ཁྲོམ་ལ་འགྲོ་བའི་སྐབས་སུ་ད་བོང་བུ་དེའི་སྒང་ལ་ཨ་ནི་ཨ་ཕ་དང་བུ་གཉིས་ཀ་ཞོན། འགྲོ་དུས་སྐབས་སུ་ད་ཟུར་ལ་ལམ་ཁ་གི་ཟུར་ལ་ཞིང་ཁ་ལ་ལས་ཀ་བྱེད་མཁན་གྱི་ཞིང་པ་ཁ་ཤས་ཡོད་ས་རེད་བ། ཞིང་པ་དེ་ཚོ་གིས་ཨ་ཕ་དང་བུ་གཉིས་ཀ་སྡུག་ག་ལ་དཔེ་མ་རབས་ཚ་བོ་རེད། ད་བོང་བུ་དེ་ལ་སྙིང་རྗེ་ཁོ་ར་བྱེད་ཀྱི་མི་འདུག་ལ། དེ་འདྲའི་ཨ་ཕ་དང་བུ་སྡུག་ཅག་ག་འདྲས་རེད་ལབ་ནས་ལབ་དུས་སྐབས་སུ་ད། ཨ་ཕ་དང་བུ་གཉིས་ཀ་ཨ་ནི་ངོ་ཚ་ར། ཨ་ཕ་གིས་ག་རེ་བྱས་རེད། ད་བུ་ཁྱོད་རང་གོམ་པ་བརྒྱབ་ནས་ཤོག་ང་ཨ་ནི་བོང་བུ་སྒང་ལ་ཞོན་དགོས་ལབ་འདུག་བ། ད་བུ་དེ་ཨ་ནི་གོམ་པ་བརྒྱབ་ནས་སླེབས། ཨ་ནི་བོང་བུ་སྒང་ལ་ཨ་ཕ་ཞོན་ནས་སླེབས་པའི་སྐབས་སུ་ད་ཡང་ཟུར་ལ་ལུག་རྫི་ཁ་ཤས་ཡོད་ས། ལུག་འཚོ་མཁན་ཡོད་རེད་བ། དེ་ཚོ་ལུག་རེད་བ། ལུག་འཚོ་མཁན་མི་གཉིས་ཅིག་འདུག་བ། ད་ཁོ་རང་གཉིས་ཡང་ག་ལབ་ཡོད་རེད་ཟེར་ན། ཨ་ཕ་དེ་མ་རབས་ཚ་ལ་ད་ག་འདྲ་རེད་ད། བུ་དེ་གོམ་པ་བརྒྱབ་ནས་གོམ་པ་བརྒྱབ་བཅུག་ཁོ་རང་སྐྱིད་པོ་བྱས་ནས་བོང་བུ་སྒང་ལ་སླེབས་ཀྱི་འདུག་ལབ་འདུག་བ། ད་ཡང་ཨ་ཕ་དེ་ངོ་ཚ། ཨ་ཕ་དེ་ངོ་ཚ་ནས་ཡང་བསྐྱར་ག་རེ་བྱས་རེད་ཟེར་ན། ད་བུ་ཁྱོད་རང་ཞོན་ཤོག་ད་ང་འགྲོ་ང་ཞོན་ན་ཡག་པོ་ཡོད་ས་མ་རེད་ལབ་འདུག་བ། ད་ང་གོམ་པ་བརྒྱབ་ནས་འགྲོ་གི་ཡིན། ཁྱེད་རང་བོང་བུ་སྒང་ལ་ཞོན་ལབ་འདུག་བ། ད་བོང་བུ་སྒང་ལ་ཨ་ནི་བུ་དེ་ཞོན། ཨ་ཕ་གོམ་པ་བརྒྱབ་ནས་སླེབས་པའི་སྐབས་སུ་ཡང་དེ་ཚོ་གླ་འཁོར་ལབ་ཀྱི། ཊེག་སི་ལ་ག་རེ་ལབ་ཀྱི་རེད། གླ་འཁོར་རེད་བ། གླ་འཁོར་གཏོང་མཁན་དེ་ལ་ཁ་ལོ་བ་ལབ་ཀྱི་རེད་བ། ཁ་ལོ་བ། ད་ཁ་ལོ་བ་གསུམ་དེ་གིས་ཡང་ལྕགས་སྲིན་པོ་བཟོས་རེད། ག་རེ་ལྕགས་སྲིན་པོ་བཟོས་རེད་ཟེར་ན། ད་ཡང་བུ་དེ་མ་རབས་ཚ་ལ་ག་འདྲ་རེད་ད། ཨ་ཕ་ལ་གུས་ཞབས་མི་འདུག་ཨ་ཕ་དངོས་གནས་བྱས་ན་ལོ་ཆེན་པོ་རེད་བ། ཨ་ཕ་ལ་ཨ་ནི་ཡར་ཞོན་བཅུག་ན་ཡག་པོ་ཡོད་རེད་བ་ལབ་འདུག་ད་བུ་དེ་ལྕགས་སྲིན་པོ་ཆགས། ད་ཨ་ཕ་དེ་ལྕགས་སྲིན་པོ་ཆགས། ད་ཨ་ཕ་དང་བུ་གཉིས་ཀ་ལྕགས་སྲིན་པོ་ཆགས་དུས་སྐབས་སུ་ག་རེ་ཟེར་ན། ད་ང་རང་གཉིས་ཀ་བོང་བུ་སྒང་ལ་ཞོན་ན་ཡག་པོ་ཡོད་བསམ། བོང་བུ་ཁྲིད་ནས་འགྲོ་ལབ་འདུག་ད་བོང་བུ་ཁྲིད་ནས་ཁྲོམ་ལ་འགྲོ་བའི་སྐབས་སུ་སློབ་གྲྭ་ལ་ཨ་ནི་སློབ་ཕྲུག་མང་པོ་འདུག་དེ་སློབ་ཕྲུག་བཞི་ཅིག་འདུག་དེ་རྒྱབ་ལོགས་སློབ་གྲྭ་རེད་འདུག་སློབ་ཕྲུག་དེ་ཚོ་གིས་ད་ཨ་ཕ་དང་སྤུ་གུ་དེ་ཚོ་ལྐུགས་པ་ཞེ་པོ་རེད་འདུག་ལབ་འདུག་ཨ་ཕ་དང་བུ་གཉིས་ལྐུགས་པ་ཞེ་པོ་རེད་འདུག་བོང་བུ་ཁྲིད་ནས་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད། ར། བོང་བུ་སྒང་ལ་ཞོན་ཡ་མེད་ན་ཁྲིད་དགོས་ཡ་མི་འདུག་ཨ་ལབ་འདུག་ད་ཨ་ཕ་དང་བུ་གཉིས་ཀ་བྱེད་སྟངས་མ་ཤེས། ད་ཨ་ཕ་ཞོན་ན་འགྲིག་གི་མི་འདུག་བུ་ཞོན་ན་འགྲིག་གི་མི་འདུག་ཨ་ཕ་དང་བུ་གཉིས་ཀ་ཞོན་ན་འགྲིག་གི་མི་འདུག་ད་གཉིས་ཀ་མ་ཞོན་ན་ཡང་འགྲིག་གི་མི་འདུག་ལབ་བྱས། ད་མཐའ་མ་དེ་ལ་ཁོ་རང་གཉིས་ག་རེ་བྱས་ཟེར་ན། བོང་བུ་དེ་གཉིས་ལ་རྐང་པ་བཏགས། ཤིང་གཅིག་ཁྱེར་འགྲོ་བཞག་འདུག་བ། ཁྲོམ་ལ་འགྲོ་ཡ་འགོ་བཙུགས་འདུག་བྱས་ཙང་ད་འདི་ནང་ལ་བསླབ་བྱ་ག་རེ་རེད་ཟེར་ན། ཁྱེད་རང་གིས་ག་རེ་བྱས་ཡིན་པ་དེ་མི་ཚང་མ་གིས་སྐད་ཆ་ཉན་མ་བསྡད་ཟེར་ར། ཁྱེད་རང་གིས་ལས་ཀ་ཅིག་བྱེད་དགོས་ཀྱི་ཡོད། ཁྱེད་རང་གིས་བྱས་ན་འགྲིག་གི་འདུག་བསམ་ན་བྱེད། བྱས་ན་འགྲིག་གི་འདུག་མ་བསམ་ན་མ་བྱེད། མི་ཚང་མ་གི་ཁ་ལ་ཉན་བསྡད་པ་ཡིན་ན་ལས་ཀ་བྱེད་སྟངས་ཤེས་ཀྱི་མ་རེད་ལབ་བསྟན་གྱི་འདུག་བ། དེ་རེད་ད་ལོ།